ཡ་ཇུ་ལེ། དེ་ནས་ཚང་མ་ལ། ད་ཡང་དེ་རིང་ང་དང་ཤེས་བྱའི་སྙིང་པོ། དེ་ནས་མདང་དེ་ཀ་ནས་ང་དང་རྒྱུན་མཐུད་དེ་ཞུ་རྒྱུ། ཡི་གེ་ཐོག་ངས་ཉེ་ཡ། དེ་རིང་ཞུ་ཅེས་སི་ཚིག་པོ་ངས་ཉེ་ཞ་ཕུལ་ཏེ་ཡོད། སྐྱོད་པ་ད་དེ་རིང་ང་དང་སྐྱོད་རྒྱུ་དེ་ནས་ང་དང་ད་ཤེས་རབ་སྙིང་པོ་ཁྱེར་ཏེ་ན་དེ་རིང་ང་དང་ཤེས་རབ་སྙིང་པོའི་བརྗོད་བྱ་གཙོ་བོ་ཁྱེར་ཏེ་ན་ང་དང་མདང་ནས་ཞུ་མཁན་ཙོགས་ས་དེ་ནས་སྟོང་པ་ཉིད་པོ་ཡིན་ནོ་ཞུ་ཟེར་ཡ་ལ། སྐྱོད་པ་ས་ན་ད་དེའོ་འདི་ཡང་ནས་པ་ལ་ཞུ་ཟེར་ན་དེ་ནས་ཤེས་རབ་སྙིང་པོ་ག་ཟུག་ག་ཟུག་ཡིན་ད་དེ་ཚང་མ་ང་དང་ཞུ་ཚར་ར་ལ། སྐྱོད་པ་ད་གཙོ་བོ་དེ་མདང་ནས་ཞུ་མཁན་ཙོགས་ས་དེ་ནས་ང་དང་ཤཱ་རིའི་བུ་སི་དྲི་བ་མཛད་ནས་དེ་ནས་ང་དང་འཕགས་པ་སྤྱན་རས་གཟིགས་ཀྱིས་དེ་ནས་ལན་སལ་ལ་མཛད་དེ་ན་གཙོ་བོ་ཁ་སྤོ་ཁྱེར་ཏེ་ན་དེ་ནང་ནས་འཕགས་པ་སྤྱན་རས་གཟིགས་ཀྱིས་ལན་སལ་མཁན་ནས་ན་དེ་ནས་ང་དང་ཤེས་རབ་སྙིང་པོའི་བརྗོད་བྱ་ངོ་མ་དེ་ནས་ང་དང་སྟོང་པ་ཉིད་དེ་སྐོར་རུ་དེ་ན་སླེབས་པ་ནོ། སྐྱོད་པ། ད་ང་དང་མདང་ནས་ཞུ་མཁན་ཙོགས་ས་དེ་ནས་ཤཱ་རིའི་བུའི་དྲི་བ་སལ་ལ་མཛད་ཀ་བོ་ཁྱེར་ཏེ་ན་ཤེར་ཕྱིན་ཟབ་མོ་སྟོང་པ་ཉིད་ཀྱི་ཆོས་པོ་ཉམས་ལེན་བཅོ་འདོད་མཁན་ཡིན་པའི་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་ག་ཟུག་གི་ཉམས་ལེན་བཅོ་ག་ས་ནོ་ཞུ་ཅེས་དང་དེ་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་དེ་ནས་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་ཏེ། འོ་ད་དེ་ཉམས་ལེན་བཅོ་འདོད་མཁན་ནི་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པ་ཡང་དག་པ་རྗེས་སུ་བལྟའོ་ཞུ་ཟེར། ཕུང་པོ་ལྔ་པོ་དེ་དག་ཀྱང་ཞུ་ཟེར་མདང་ནས་ཞུས་པའི་ནང་ལ་དེའོ། ད་དེ་ཀ་ནས་མདང་ངས་ཞུ་ཅེས་པོ་ཅི་ཞིག་ཏོ་ཞུ་ན། ཕུང་པོ་ལྔ་པོ་དེ་དག་ཀྱང་ཟེར་བའི་ཀྱང་སྒྲའི་ཚིག་པོ་ཟེར་ཅི་ལྟ་ན་ཟེར་ག་ཀྱང་ཡང་ཨང་གསུམ་རྒྱན་སྡུད་དེ་ཟེར་སྡུད་པ་ཞིག་ཡིན་ནོ་པ། སྡུད་པ་ཅི་སྡུད་པ་ནོ་ཞུ་ན། ཀྱང་ཡང་ཨང་གསུམ་རྒྱན་སྡུད་དེ་ཞུ་དོན་ཅི་སྡུད་ཟེར་ནོ་ཞུ་ཟེར། དག་ས་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པ་ཡང་དག་པ་རྗེས་སུ་བལྟའོ་ཞུ་ཅིང་ཕུང་པོ་ལྔ་གཟུགས་ཀྱི་ཕུང་པོ་ཚོར་བའི་ཕུང་པོ་འདུ་ཤེས་ཕུང་པོ་འདུ་བྱེད་ཕུང་པོ་རྣམ་པར་ཤེས་པའི་ཕུང་པོ་ལྔ་པོ་དེ་དག་རང་དབང་གིས་གྲུབ་པ་ཁོ་རང་ངོས་ནས་གྲུབ་པ་མེད་མཁན་རྒྱུ་དང་རྐྱེན་ལ་བརྟེན་ནས་གྲུབ་མཁན་ཅིག་ཡིན་ནོ་ཞུ་ཟེར་ན། དེ་མ་ཚད་ཕུང་པོ་ལྔ་པོ་དང་དེ་མ་ཚད་ཡོད་ཅིག་དང་དེ་བས་དེའོ་གསུངས་འདུག་ང་དང་མདང་ངས་ཞུ་ཅེས་པོ་ཞེས་གསུངས་འདུག་དེ་བས་དག་ས་ང་དང་ཕུང་པོ་ལྔ་པོ་རང་བཞིན་གྱིས་མ་གྲུབ་པ་གསུངས་ཅིག་དང་གཙོ་བོ་དེ་ནི་བདག་མེད་ལ་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་ཟེར་ཏེ་གཉིས་ཡོད་ནོ། ད་དེ་ཚང་མ་ངོ་སྤྲོད་བྱས་ན་མང་པོ་ཞིག་བྱས་ན་ད། ད་དེའོ་གཉིས་ཀྱི་ཨ་ཟུག་བྱས་ན་འགྲིག་ཅིག་བདག་མེད་ལ་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་ཀྱི་ནང་ནས་དེ་ནི་གང་ཟག་གི་བདག་མེད་དེ་བསྟན་ཚར་དེ་ན་ག་ལ་བསྟན་ཚར་མཁན་ཚོ་དེ་དང་ཕུང་པོ་ལྔ་པོ་གདགས་གཞི་གང་ཟག་ཞུ་ནོ། ཕུང་པོ་ང་དང་གང་ཟག་ཟེར་མཁན་ང་དང་བཀྲ་ཤིས་ཟེར་མཁན་པོ་ཁྱེར་ཏེ་ན་གཟུགས་ཀྱི་ཕུང་པོ་ཚོར་བའི་ཕུང་པོ་འདུ་ཤེས་ཕུང་པོ་འདུ་བྱེད་རྣམ་པར་ཤེས་པའི་ཕུང་པོ་ལྔ་ལ་བརྟེན་ནས་བཀྲ་ཤིས་ཟེར་ཏེ་བཏགས་པ་ཙམ་གྱིས་མ་གཏོགས་པའི་གཞན་བཀྲ་ཤིས་ཟེར་ཏེ་མཛུ་གུ་བཙུགས་ཏེ་སྒོ་ནས་རྐང་པའི་མཐིལ་བཙགས་པ་ང་དང་ཁྱེར་ན་བཀྲ་ཤིས་མ་ནི་ཐོབ་ཅེས་མེད་ཀྱག་ལ། དེ་སོང་པ་འོ་དེ་བཏགས་སའི་བཀྲ་ཤིས་པོ་རང་བཞིན་གྱིས་མ་གྲུབ་པ་ཡིན་ནོ། གདགས་གཞི་གང་ཟག་རང་བཞིན་གྱིས་མ་གྲུབ་པ་མ་ཚད། བཏགས་ཆོས་ཀྱང་ཞུ་ཚེ་བཏགས་ཆོས་ཕུང་པོ་ལྔའང་རང་བཞིན་གྱིས་མ་གྲུབ་པ་ཡིན་ནོ་གསུངས་ཏེ་ན་ད་ཤོད་ཡ།